ད་དེ་ནས་ཚད་མ་ཀུན་བཏུས་དེ། ད་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དེ། ད་དེ་ཉིན་ལྟར་ཞིག་གི་སྐྱབས་འགྲོ་བསམ་བློ་ཞིག་བཏང་ཡོང་དུས་ཙང་ནས། ཨ་ནི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་དེ་བཞིན་སྐྱོབ་ཟེར་དེ་འཆར་ཅན་བྱས་བསམ་བློ་གཏོང་གི་ཡོད། ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག་དེ། ས་དེ་རིང་ཡིན་དུས་ཙང་ནས་ད་ཚད་མ་ཀུན་ལས་བཏུས་པའི་ཨ་ནི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་ཐོན་ཟེར་ནས། ཚད་མ་གྲུབ་པ་ལུགས་འབྱུང་ལུགས་ལྡོག་གི་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས། ས་སྐྱའི་ཨ་ནི་མཁན་པོ་མཁན་པོ་ཀུན་དགའ་དབང་ཕྱུག་ད་འགོ་སྟོད་ཨ་ནི་ད་ཁམས་ལ་ཡར་གསན་སྦྱོང་གནང་། དེ་ནས་ཨ་ནི་དུས་ལོག་ཡོང་བའི་ཁ་ཐུག་དེ་བཙོན་ལ་ཚུད། དེ་ནས་རིམ་པས་ཀྱིས་ནི་རྒྱ་གར་ལ་ཕེབས་པ་རེད། རྒྱ་གར་ལ་ཕེབས་ནས་ང་ཡིན་ཙང་ཐོག་མར་མཇལ་བའི་ཁ་ཐུག་ལ་ཡིན་པ་ཡོད། ཨ་ནི་ཅིག་རིན་པོ་ཆེ་ཁོ་རང་གིས་ད་གསུང་ཆོས་ག་འདྲ་ག་འདྲ་གསན་པ་ཅིག་དེ་འདྲ་བ་བཀའ་མོལ་རེ་བྱུང་། ནའང་རིན་པོ་ཆེ་གིས་འདི་གསུང་གི། འཇུག་པ་རང་འགྲེལ་དང་བསླབ་བཏུས་ཀྱི་བཤད་ལུང་ཡོད་གསུངས་པ་རེད། ད་དེ་མ་ཐག་ལ་བསམ་ན་ད་འདི་གཉིས་མ་ཞུས་པ་ད་ཐབས་བྱུང་མ་སོང་བསམ་ནས་སེམས་ཐག་བཅད་བྱས། ཨ་ནི་འཇུག་པ་རང་འགྲེལ་གྱི་བཤད་ལུང་དེ་བྱས། ཨ་ནི་བསླབ་བཏུས་ཀྱི་ཨ་ནི་བཤད་ལུང་འདི་ཁོང་རྩ་ནས་ཞུས་ཡིན། བྱས་ནས་ད་བཀའ་གདམས་གཞུང་དྲུག་གི་ཨ་ནི་བསླབ་བཏུས་ཀྱི་བཤད་ལུང་རྒྱུན་འདི་གསོ་ཐུབ་པ་རེད། ཨ་ནི་མདོ་སྡེ་རྒྱན་འདི་བྱམས་ཆོས་སྡེ་ལྔ་ཡང་རྒན་རིག་འཛིན་པ་གི་མདུན་ནས་ཞུས་པ་རེད། མངོན་རྟོགས་རྒྱན་གླིང་རིན་པོ་ཆེ་གི་མདུན་ནས་ཞུས་པ་ཡིན། མདོ་རྒྱན་སྦྱར་བའི་བཤད་ལུང་བྱས་ནས་ཞུས་པ་ཡིན། ཨ་ནི་དེ་ག་རེ་ཟ། གཞན་དེ་མདོ་སྡེ་རྒྱན་དེ་ད་མདོ་སྡེ་རྒྱན་དང་ཨ་ནི་རྒྱུད་བླ་མ་དང་ཨ་ནི་རྗེ་རྣམ་གཉིས་བྱས་ནས་འདི་གྱིས་དེ་རིག་འཛིན་པ་གི་མདུན་ནས་ཞུས་པ་ཡིན། དེ་ནས་བྱང་ས་རིན་པོ་ཆེ་གི་མདུན་ནས་ངས་ཐོབ་པ་ཡིན། བྱང་ས་ཅིག་སྐྱེས་རབས་བྱས། ད་འདུག་སེ་ས་ནས་ཨ་ནི་ཚོམས་བྱས་བིས་ཏེ་བྱེད་དུས་བསྐྱེད་ཚོམས་གཉིས། ས་རྒྱན་གཉིས། བསླབ་སྤྱོད་གཉིས་བྱས་ནས་ད་བཀའ་གདམས་གཞུང་དྲུག་ཆ་ཚང་ད་བཤད་ལུང་ཡོད་བསྡད་པ་བྱས་བྱས་ཡར་གསོ་ཐུབ་བྱུང་སོང་། གཞན་ནམ་རྒྱུན་ད་ན་མང་ཆེ་བཀའ་གདམས་ལམ་རིམ་པ་དང་མན་ངག་པ་ད་དེའི་གཞུང་དེ་དེའི་རྐྱང་རྐྱང་རུ་ཅིག་གསུངས་བྱས། བཀའ་གདམས་གཞུང་པ་བ་ཟེར་འདུག་སེ་ཡོད་རེད་ཟེར་ནས་ངོ་སྤྲོད་བཟོ་ཞིག་མ་གཏོགས་འདི་གས་མི་འདུག་བ། ད་དེ་ཅིག་ཡིན་གཅིག་མིན་གཅིག་གསོ་ཐུབ་ན་བསམ་ནས་འོ་འདུག་སེ་འབད་རྩོལ་བྱས་པ་ཡིན། འོ་དེ་ནས་འོ་འདི་གསུང་གི། མཁན་ཆེན་ཀུན་དགའ་དབང་ཕྱུག་ནི་ཚད་མ་ཀུན་བཏུས་ཀྱི་ཨ་ནི་བཤད་ལུང་ཡོད་ཟེར་གསུངས་སོང་། ཨ་ཙི་ད་འདི་མ་ཞུས་པ་ཐབས་མི་འདུག་བསམ་པ་ཅིག་ཚད་མ་ཀུན་བཏུས་ཀྱི་བཤད་ལུང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཨ་ནི་གཞུག་གུ་རིན་པོ་ཆེ་རང་གིས་ནི་རྣམ་འགྲེལ་གྱི་མཆན་འགྲེལ་ཅིག་ཡོད་རེད། དེ་ཞུས་ཡིན། དེ་ནས་ནི་ཚད་མ་རྣམ་ངེས་ཀྱི་མཆན་འགྲེལ། ཚད་མ་རིགས་གཏེར་གྱི་མཆན་འགྲེལ། ས་ད་ལུས་བསྡུས་པའི་བསྟན་བཅོས་གསུམ། ཨ་ནི་མདོ་ཀུན་བཏུས་རང་ཚད་མ་ཀུན་བཏུས་རང་བྱས་ད་ལྟ་གཞི་བཞག་ལོག་གི་ད་རིན་པོ་ཆེ་མཆན་སྐྱོན་བྱས་དེའི་མཆན་འགྲེལ་གྱི་ད་བཤད་ལུང་ངས་ཐོབ་བསྡད་ཡོད་རེད། ད་ཚད་མ་རིགས་རྒྱན་དང་ཅེས་ཚད་མ་ཡིད་ཀྱི་མུན་སེལ་ཟེར་བ་དེ་འདྲ་ད་ཨེ་ནི་གང་ལྟར་མི་རྒྱལ་ཚབ་དང་མཁས་གྲུབ་རིན་པོ་ཆེ་གིས་ད་ཚད་མའི་གཞུང་འགྲེལ་ད་ཧ་ལས་པ་ཐར་ལམ་གསལ་བྱེད་དང་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ད་ཧ་ལས་པ་ཅིག་ཡོད་རེད། དེ་ད་ལུང་རྒྱུན་དེ་ཡོད་རེད་མ་གཏོགས་ཤེས་མ་ཤེས་ད་རྒྱལ་པོའི་ཞབས་ཕྱི་རེད་པ་ད། དེ་འདྲ་རེད་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཚད་མའི་གཞུང་དེ་ཡིན་ཏེ་ཨ་ནི་རིགས་གཏེར་གྱི་བཤད་ལུང་ཐོབ་པ་ཡིན། མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ཞུས་ཐོབ་པ་ཡིན་ནོ། དེ་འདྲ་རེད། ཙང་ད་དེར་བརྟེན་ཚད་མའི་གཞུང་འདི་དེ་ད་དེར་འགོ་ཞིག་བཙུགས་བྱས་བཀྲ་ཤིས་ལྷུན་པོ་ལ་ཡ་མི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཡང་ཐུན་མོང་མ་ཡིན་པ་རེད། ཚད་མའི་གཞུང་ཐུན་མོང་མ་ཡིན་པ་ཅིག་དེ་རྗེ་རིན་པོ་ཆེ་རང་གིས་ཐུགས་ཅིག་ད་མ་འོངས་ལུང་བསྟན་སོགས་གང་ལྟར་ག་ཡིན་ནའི་མིན་ནའི་བཀའ་བཀོད་གནང་བྱས་ཁྱོད་རང་གིས་ནི་ཚད་མའི་གཞུང་ལ་ཡ་འཆད་ཁྲིད་བྱ་བ་རེད་ཟེར་ནས་བཀའ་གནང་བའི་ལོ་རྒྱུས་འདུག་བ། ས་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་ཚད་མའི་གཞུང་ལ་ཡ་ཅིག་ཁོ་རང་རྣམ་འགྲེལ་ལེའུ་བཞི་ཆ་ལོག་ལ་ཡ་དཔེ་ཤུགས་ཆེན་པོ་བྱས་ནས་གཟིགས་ཡག་ལུགས་སྲོལ་ཅིག་ཡོད་བསྡད་པ་རེད། གདན་ས་ཚོ་འཇང་དགུན་ཆོས་ཁ་ཐུག་ལ་མ་གཏོགས་ཡང་རྒྱུན་དུ་དེ་ཙམ་རང་ད་ཡང་ཅིག་མེད་བསྡད་པའི་བཟོ་འདྲ་ཅིག་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་བཀྲ་ཤིས་ལྷུན་པོ་དེ་ཆོས་འབྲེལ་བྱ་ཡག་འདི་བྱེད་ཐུབ་ན་བསམ་ནས་ངས་འདི་རེ་བ་འདི་བརྒྱབ་པ་རེད། ཁྱེད་རང་ཚོས་འདིའི་རིགས་མཆན་འགྲེལ་འདིའི་རིགས་པར་བཀོད། པར་བརྒྱབ་བྱས་ད་དེ་རིང་གཟིགས་ཡག་ཡོད་འདུག་བྱུང་བ་རེད། ཨ་ནི། ད་ང་ད་ལྟ་ལམ་རིམ་གྱི་འཕྲོ་རྒྱག་ཡ་དེ་སང་ཉིན་ནས་བྱས་ནས་ལམ་རིམ་གྱི་འཕྲོ་རྒྱག་ཡ་དེ་ད་ངས་ད་ལོ་ལོ་དེ་ཚོ་ཚར་ཞིག་མ་བྱས་པ་ཐབས་མེད་ཚར་ཆེ་བ་རེད། ས་ད་དེ་རིང་དེ་ངས་ལ་ཅིག་འགོ་འཛུགས་ཅིག་དེ་འགོ་ཚུགས་ཅིག་བྱས་ཨ་ནི་ཞུ་གོ་ཨ་ནི་ང་དེ་དུས་ཚོད་ལྷོད་པ་ཞིག་ད་དེ་བྱུང་སོང་ན་ཨ་ནི་ཡང་དེ་རྣམ་འགྲེལ་འགོ་ཚུགས་ཤེས་པ་དེ་དེ་ཞུ་གོ་འདོན་ཡག་ཞིག་ཡིན་ད་ཤེས་སོང་ང་། ཨོ་འདུག་སེ་ཡིན། མ་གཞི་ངས་དེ་རྣམ་འགྲེལ་ཞེ་དྲག་སྦྱངས་ཡོད་མ་རེད། ཨ་ནི་འགོ་སྟོད་ད་ཕར་ཕྱིན་དབུ་མ་འདུལ་བ་མཛོད་བྱས། ཨ་ནི་དགེ་བཤེས་ཞྭ་དཀར་ལྷ་མོ་དེ་ཨ་ནི་རྣམ་འགྲེལ་ཏོག་ཙམ་བལྟས་པ་རེད། ཨ་ནི་རྣམ་འགྲེལ་རྩ་བའི་བློ་ལ་ཟིན་ཡོད་མ་རེད། ཐུག་ཐུག་ཐུག་མ་གཏོགས་མ་གཞི་ད་དགེ་བཤེས་མང་པོ་རྣམ་འགྲེལ་རྩ་བ་ཆ་ཚང་བློ་ལ་ཡོད་པ་ཕལ་ཆེར་ཁག་པོ་རེད། དགེ་བཤེས་དངོས་གྲུབ་ཚོགས་གཉིས་རྣམ་འགྲེལ་རྩ་བ་བློ་ལ་ཟིན་པ་ནང་བྱས། གཞུག་གུ་དེ་ཤོག་ལྷེ་གཉིས་གསུམ་ཅིག་ལས་སོང་རེད། སེར་བྱེས་ཀྱི་རྣམ་འགྲེལ་རྩ་བའི་པར་ཅིག་ཡོད་པ་པར་ཤིང་ཅིག་དེ་གཤམ་དུ་མ་དེ་པར་ཤིང་མ་འདང་མེད་འགྲོ། ཡི་གེ་དེ་ཞིབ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 ་ཕྱིན་བྱས་ཨ་ནི་དཀའ་ལས་ཞེ་པོ་ཅིག་ཁག་སོང་གི། ཨེ་ནི་ཡང་ང་ཡང་བློ་བག་སྤྲོད་མཁན་གཅིག་ཡོད་རེད། སོག་པོ་བློ་བཟང་ཡོད་པ། སོག་པོ་བློ་བཟང་། དཔེ་ཆ་གཞུང་ངེས་པར་དུ་བཞག་ཡོད་མ་རེད། རིག་པ་ཡག་པོ་ཞེ་པོ་ཅིག་ཡོད་པ་སོག་པོ་བློ་བཟང་། བྱས་ད་སྔན་མ་སྔན་མ་རེད། ད་ཕལ་ཆེར་ལོ་40་གོང་ལ་ང་གཉིས་སྐད་ཆ་བྱུང་། རྣམ་འགྲེལ་སྐོར་ལ་སྐད་ཆ་བྱུང་། ཨ་ནི་ཁོང་གིས་ད་རྣམ་འགྲེལ་རྩ་བ་མགོ་ནས་གཞུག་བར་དུ་ཚིག་འགྲེལ་ཐོན་མཁན་ཧ་ལམ་ད་ཡོད་མ་རེད་ཟེར་གི་ཐག་བཅད་གི། ཨེ་དེ་ཨེ་ངས་སྒྲུང་ཅིག་ཞུས་པ་ཁྱེད་རང་ཚོ། ཨེ་ངས་དེ་རྒན་ཉི་མས་ང་ཡང་རྣམ་འགྲེལ་རྩ་བའི་བཤད་ལུང་སྟོན་རོགས་བྱེད་གསུངས་རེད། བཤད་ལུང་། ད་བཤད་ལུང་ང་བཤད་ལུང་རྒྱུན་ཡོད་རེད་པ། ས་རྒན་རིན་པོ་ཆེ་བ་རྣམ་འགྲེལ་ཚིག་ནང་ས་ནས་ཨ་ནི་ཡོང་ང་། ཨ་ནི་ད་བཤད་ལུང་གི་ཁྲིད་རྒྱུན་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་ཐུན་མོང་མ་ཡིན་པ་ག་འདྲ་རེད། ལུང་དེ་ངས་ཀློག་བཤད་པ་དེ་རྒན་གྱིས་ཚུར་སྐྱོན། འོ་དེ་ག་འདྲ་འདུག་བཤད་ལུང་དེ། བླ་མས་ལུང་སྟོན། སློབ་མས་བཤད་པ་སྐྱོན། འོ་འདུག་ཟེར་ནས་རྣམ་འགྲེལ་བཤད་ལུང་ཕྱིན་པ་རེད། དེ་བ་ཟེར། རྒན་ཉི་མའི་སྐུ་མདུན་ནས་ཨ་ནི་ཡུམ་བརྟན་གསལ་བའི་སྒྲོན་མེ་བཤད་ལུང་ཞུས་པ་རེད། དྲང་ངེས་ལེགས་བཤད་སྙིང་པོ་ལ་བཤད་ལུང་མི་ཐོབ་ཚར་རེད། རེད་དེ་མ་ལབ་ལབ་བཏང་བྱས། དཔེ་ཡིན། ཨ་ནི་འོ་རྩ་ཤེ་ཊིཀ་ཆེན་ཞུས་པ་རེད། རྩ་ཤེ་ཊིཀ་ཆེན། ཨ་ནི་རྒན་ཚང་ནས་རྩ་ཤེ་ཊིཀ་ཆེན་གྱི་དབུ་མ་ཐལ་མདོག་སྐོར་དེ་མར་ཁྲིད་ནས། ཅིག་གོ་བ་རུ་ཐེབས་ཆག་ཅིག་ཆགས་ནས་སེམས་ལ་སྤྲོ་བ་ཞེ་པོ་ཅིག་བྱུང་། ཟླ་བ་གཅིག་ཙམ་སེམས་ལ་དཔེ་ཅིག་སྤྲོ་སྣང་རོགས་ཅིག་འདུག་བསྡད་དེ་ངས་ཅིག་འདི་འདྲ་བྱུང་། དཔེ་བཀའ་དྲིན་ཆེན་པོ་རེད་ཟེར་དྲན་ཏེ། ཟ་ད་ང་རང་ཚང་མ་ལ་དཔེ་ཆ་ལྟ་དགོས་རེད་དེ། བྱས་ཙང་ཁོ་རང་དངོས་གནས་ཅིག་སེམས་ནང་ལ་ཚོར་བ་ཡོད་པ་རེད་བྱས་དཔེ་ཆ་ཡག་པོ་ཞིག་ལྟོས་དང་། དགེ་རྒན་ཚོས་ཡག་པོ་ཞིག་ཁྲིད། ཁྱེད་རང་ཚོས་ཡག་པོ་ཞིག་ཉན། ཨེ་ད་ང་མ་ད་འདི་བོད་ནས་ད་དགེ་བཤེས་འདི་ཁ་ཤས་ཡོད་རེད། རྒྱ་གར་ལ་ཡང་ཁ་སང་སོང་ཨ་སོང་ཤར་རྩེ་རྒན་ཨ་སོང་ཡོད་པ། གཞུག་གུ་བྱ་བྲལ་བྱས་དམ་ས་ལ་ཡི་གེ་བསྡད་པ་རེད། ཡིན་པ་ཨ་སོང་ཤིང་ཀུ་རུ་བ། བྱས་ནས་འོ་ཁོང་གིས་ཟེར་གྱི་ཡོད། ཁོང་ཕར་ཕྱིན་ཐེག་པའི་ཁ་ཐུག་ནས་ཅིག་ལམ་རིམ་དུ་དྲངས་ནས་བསམ་བློ་གཏང་གི་ཡོད། འོ་དེ་འདྲ་གསུངས་མྱོང་བ་དེ། དེ་ཚོ་འདི་འདྲ་ཞིག་དགོས་རེད་ད། དཔེ་ཆ་ཐོག་མར་ཁྲིད་པའི་ཁ་ཐུག་ནས་ཅིག་ཆོས་རའི་ནང་ལ་ཡང་ཐལ་ཚུལ་ཟེར་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནས་འདིའི་གྲུབ་དོན་དེ་སེམས་རྒྱུད་འདུལ་བ་ཞིག་དཔེར་ན་རྒྱལ་ཚབ་ཐམས་ཅད་མཁྱེན་པས་ཨ་ནི་ཕར་ཕྱིན་རྣམ་བཤད་ཕར་ཕྱིན་འགྲེལ་པ་རྣམ་བཤད་སྙིང་རྒྱན་ནང་ལོགས་ལ་ཡང་ཅིག་མངོན་རྟོགས་རྒྱན་གྱི་མར་འགྲེལ་པ་རུ་མར་བསྐྱོན་ནས་ཨ་ནི་མངོན་རྟོགས་རྒྱན་རྩ་འགྲེལ་གྱི་ད་འགྲེལ་པ་མར་བསྐྱོན་ཏེ། ཨ་ནི་ཡང་དེའི་སྡོམ་སྡོམ་ལ་ཡང་ཨ་ནི་ལམ་རིམ་དུ་སྦྲགས་ནས་ལམ་རིམ་དུ་སྦྱར་ནས་གསུངས་ཡོང་གི་འདུག་བ། ལམ་རིམ་ལ་ཞལ་འཕངས་མཛད་ཡ་སོགས་འདི་གནང་འདུག་བ། བྱས་ཙང་ད་འདི་གལ་ཆེན་པོ་རེད་ཤག་གཞན། དཔེ་ཆ་ཡག་པོ་ཤེས། ཡང་ཅིག་སེམས་རྒྱུད་འདུལ་ཡག་ལ་ཡང་ཏོག་ཙམ་ཅིག་གོ་མ་འདང་བསྡད་པའི་བཟོ་འདྲ་ཆགས་པ་ཡིན་ན། ཨ་ནི་ཡང་ཐབས་སྐྱོ་པོ་རེད་ས། དེ་འདྲ་ཡིན་དུས་དཔེ་གལ་ཆེན་པོ་རེད་ཤག་དེ། ཨ་ནི་དངོས་གནས་བྱས་པ་ཡིན་ན་ད་སེམས་རྒྱུད་དཔེ་མགོ་བདེ་པོ་ཉོན་མོངས་ཟེར་ཡ་དེ་མགོ་བདེ་པོ། ཕྱོགས་གཅིག་ནས་ཧམ་པ་ཡི་ཚ་བོ་དེ་འདྲ་ཅིག་རེད་ཤག་དེའི་བཟོ་ལྟ་བཟོ་མཁན་དེ་གཞུང་ཆེན་དེ་ཡི་དེ་གི་བཟོ་ལྟ་བཟོ་མཁན་མ་གཏོགས་ཅིག་ཨ་ནི་དེ་ལམ་རིམ་མན་ངག་པ་དང་དེ་འདྲ་གི་མ་ཁྲིད་ལུགས་དེ་རྐྱང་རྐྱང་གི་ཕལ་ཆེར་ཁག་པོ་རེད་ད། ད་གཅིག་བྱས་ན་ང་རྟོག་གེ་མགོ་ཁྲིད་ཡིན་འགྲོ། བྱས་ནས་ཨ་ ད་སྐྱབས་སུ་མཆི་བསམ་པ་ཞིག་མ་གཏོགས་ཤ་ཤ་གི་མི་འདུག་བ། ད་གཞུང་ཆེན་ནང་ལ་གསུངས་བཞག་པ་དེ་གི་ད་ཉོན་མོངས་ཀྱི་ཁ་བྲལ་མེད་པ་བཟོ་ལན་རྒྱག་མེད་པ་བཟོ་ཆགས་ཡོང་འདུག་ཞེ་པོ་ཅིག་གལ་ཆེན་པོ་རེད་དེ་རེད། ངས་ནམ་རྒྱུན་འདི་བཤད་དེ། ཅིག་ནང་ཆོས་ལ་མི་དོ་སྣང་ཅན་ཕྱི་རྒྱལ་མི་ཚོ་འདི་བཤད་དེ་སློབ་སྦྱོང་གལ་ཆེན་པོ་རེད། བྱས་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་དཔེ་ཆ་ཚང་ཞིག་བེད་སྤྱོད་བྱས་ནས་དེའི་ཐོག་ནས་ཨ་ནི་ནང་གི་ཉོན་མོངས་མ་དུལ་བའི་མ་དུལ་བ་བྱེད་མཁན་གྱི་ཨ་ནི་ཉོན་མོངས་ཀྱི་རིགས་འདི་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཅིག་འདུག་འགྲོ་གི་རེད། དད་པ་གཅིག་པོ་འགྱུར་བ་འགྲོ་ཡ་མ་རེད་ད། དེ་འདྲ་ཡིན་དུས་སློབ་སྦྱོང་བྱ་ཡ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་རྒྱ་ཡི་ཆོས་གྲོགས་ཚོར་ངས་འདི་བཤད་བསྡད་ཡོད། ཁོ་ཚོ་ནམ་རྒྱུན་ཤོག་བྱ་དམར་པོ་ཞིག་འཁྱེར་ཡོང་བྱས་ཡིན་ན་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་བསྡད་ཀྱི་རེད། ད་ཁྱེད་རང་ཚོ་རྒྱ་མི་རྒྱའི་ཆོས་ཚོགས་ནས་འབྲེལ་བ་ཡོད་དུས་ད་ཁྱེད་རང་མཁྱེན་གྱི་རེད་པ། ད་ཅིག་བྱས་ཙང་ཡང་བླ་མ་ཁ་ཤས་དེ་དགའ་པོ་ཡོད་ས་རེད། ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་བྱས་དེ་དཀའ་ལས་ཁག་པོ་རྙོག་དྲ་གང་མེད་པ་བྱས། ཨ་ནི་འབུལ་བ་རྡོག་རྡོག་ཕུལ་བྱས་ཙང་ནས་ཡང་ཕལ་ཆེར་ཡང་སྒྲུབ་པའི་མཆོད་པ་ལ་ཞེ་དྲག་རང་གིས་མ་གཟིགས་པ་བྱས། ཨ་ནི་ཟང་ཟིང་གི་མཆོད་པ་ལ་ཡང་ཐུགས་མཉེས་པོ་རུ་གནང་གི་དེ་འདྲས་ཡོང་གི་རེད་པ། ད་ཁག་མི་འདུག་པ། ཡོང་གི་རེད་པ། ད་ས་དེ་འདྲ་ཡིན་དུས་ས་ནས་ད་རྒྱ་ཡི་ཆོས་གྲོགས་ཚོས་དེ་ཤོག་བྱ་དམར་པོ་དེ་འཁྱེར་ཡོང་བྱས་ཨ་ནི་ཨ་མི་ཐོ་བོ་ཨ་མི་ཐོ་བོ་ཟེར་ཙང་ནས་ཨ་ནི་ཨོ་འགྲིག་ག་འགྲིག་ག་སྣོད་ལྡན་གྱི་སློབ་མ་སྣོད་ལྡན་གྱི་སློབ་མ་ཟེར་སོ་ཆེ་རུ་ཆེ་རུ་བྱེད་པ་རེད་ད། ད་དེ་འདྲ་མ་སོང་བྱེད་པ་རེད་ད། ཤེས་སོང་བ། ངས་རྒྱ་མི་ཚོར་སྐྱོན་བརྗོད་བྱེད་དེ་གི་ཁྱེད་རང་ཚོ་ཤོག་བྱ་དམར་པོ་འཁྱེར་ཡོང་བྱས་བོད་པའི་བླ་མ་ཤོག་བྱ་བྱུང་ན་བས་འདི་འགྲིག་གི་ཡོད་ཟེར་ནས་མ་རེད་ད། དེ་དངོས་གནས་དྲང་གནས་བོད་པའི་བླ་མ་མཚན་ལྡན་ཅིག་ཡིན་ན་ཁྱེད་རང་ཚོས་དཀའ་གནད་དྲིས་ད། ཨ་ནི་རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡོད་རེད། དེ་ལ་དེས་མཚོན་པའི་གཞུང་ཐེག་ཆེན་གྱི་གཞུང་མང་པོ་རྒྱ་ཡིག་ནང་ལ་ཡོད་རེད། དེ་ཚོ་བཀའ་འདྲི་ཞུས། དེ་ཚོ་ཤེས་པ་བྱས་ན་གཞུང་དེ་ང་ཚོའི་བོད་ཡིག་ནས་ཕར་གསར་པ་བསྒྱུར་བཞག་པ་མིན་པ་བྱས། སྔ་མོ་ལོ་སྟོང་ཕྲག་གོང་ནས་ད་ཕལ་ཆེར་རྒྱ་ནག་ནང་ནང་པའི་ཆོས་དུས་རབས་གཅིག་དུས་རབས་100་པ་200་པ་དེ་ཚོའི་ཁ་ཐུག་ནས་ང་ཚོ་བོད་ལ་དུས་རབས་བདུན་པ་བརྒྱད་པ་ནས་རེད་པ། ད་རྒྱ་ནག་ལ་ལོ་300 400་གོང་ནས་རྒྱ་ནག་ལ་དར་འདུག་པ། ས་དེ་འདྲ་ཡིན་དུས་ཡིག་ཆ་དེ་ཁྱེད་རང་ཚོའི་རྒྱ་ཡིག་ནང་ལ་ཡོད་ཡོད་པ་དེ་བྱས། འགྲེལ་བཤད་དེ་ད་བོད་ཀྱི་ཅིག་གཞུང་སྦྱང་མྱོང་མཁན་དེ་ཚོའི་གྲས་ཀྱིས་ཨ་ནི་ཁོ་གཞུང་དེ་སྦྱངས་པ་ཡིན་དུས་འགྲེལ་བཤད་རྒྱག་ཡ་ལ་ཏན་ཏན་ཕན་ཐོགས་ཡོད་རེད། ཨོ་འདུག་བྱས་ན་ཡག་པོ་རེད། ངས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་འདི་ད་རིགས་པའི་ལམ་ནས་དཔྱད་པ་བྱས་ན་འདྲ་དེ་ཞེ་པོ་གལ་ཆེན་པོ་ཞིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་འདི་ཚད་མ་ཀུན་བཏུས་དང་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཨ་ནི་ལུས་འདོད་པའི་ཨ་ནི་བསྟན་བཅོས་གསུམ་ཟེར་དེ་གི་ད་བཤད་ལུང་བྱས་ངེད་ལ་རྟེན་འབྲེལ་རུ་བྱེད་ཅིང་འགོ་ཚུགས།